ད་ཁོ་དེང་དེ་མག་པ་དེ་ཨེ་ལ་ད་ཁོ་དེ་ལ་ཁོ་ཡོད་ད་ཁང་པ་དེ་ཡོད་ནའོ་རེད་ཁ་ཆག་མ་སི། ཁང་པ་དེ་ལ་ག་རེ་ནའོ་རེད་ནོ། ཁང་པ་ནའོ་རེད་གི་ག་རེ་ནའོ་རེད་ལ་ཡོད། འདི་སི་མའི་ལིང་དེ་ཡོད་ད། དེ་ད། ཨོ་ཁེ་ཡ་ད་ང་ཚོ་དེ་ཀི་དགོན་པ་ལས་སུ་ར་ཨ་ནི་ཀ་ཙ་ལས་ས་འདིར་ཀ་ཙ་ལས་ཚུར་ལས་ཀ་ཙ་ལ་དེ་པོ་པུ་ལེ་ཤན་འདྲ་མང་པོ་ཡོད་དུས་ཙམ་པ་དེ་ཟང་ཟིང་ཡོད་མང་འདུག་ར། ཨ་ནི་མོ་ཊ་ཤ་ན་རེ་སྦག་སྦག་ཤ་ན་རེ་ཅིག་རྩ་ཆེན་པོ་འདུག་ཨ་ནི་ང་ཚོ་དེ་ལ་ལས་དེ་ཀི་དགོན་པ་ཀི་གི་ཅིག་ད་གཞིས་ཆགས་ཡོད། ཡོད་ཁུ་སིམ་པོ་དཔེ་མི་སྲིད་པིས་ཨ་ནི་ཀམ་པེ་འདི་འདུག་ཀམ་པེ་ཤན་འདྲ་མི་ཚང་མ་ཡོད་ཨ་ནི་ཕང་ས་ཡག་པོ་འདུག་ར། རུམ་འདི་འདི་རེད། གཡང་སྐྱིལ། གཡང་སྐྱིལ་གེ་སི་ཧའུ་སི་རེད་ར། ཨ་ནི་ཁྱེད་རྣམ་པ་ཚོ་གཞུང་མ་བསྟན་ལན་ཡག་པོ་འདུག་ཨ་ནི་རུམ་ལ་སྒོར་མོ་2000་རེ་ཆགས། ཨ་ནི་ཁ་ལག་ཟ་ནི་ཁོ་རང་ཚོ་ཁ་ལག་ག་རེ་ཟ་ཡ་འོ་དེ་ཚང་མ་ཁོ་དེ་ལ་རུམ་འདུག་ར། ཨ་ནི་ནང་ལོགས་རུམ་དང་ཁ་ལག་དང་ངས་ཚང་མ་ངས་འགྲེལ་བཤད་རྒྱག་དགོས་ར་དེ་ལ། རང་ཚོ་སྤུ་གུ་དག་པ་ནས་མེ་གི་འདྲ་བོ་དང་ཀུར་ཀུ་རེ་དང་ཚང་མ་དེ་དུ་ཟ་ཡ་འགྲོ་ངེས་འདྲ་བོ་དང་ཡ་སེམས་ཁྲལ་མི་འདུག་ད། ཨ་ནི་པ་ར་ཐ་ཕ་ཡ་རེ་སི་འདྲ་བོ་དང་ཅ་མེན་དེ་འདྲེ་དང་དང་ལོ་ཀལ་ཕུཌ། མེ་གི་དང་ཚང་མ་དེ་འདུག་ར། དེ། འདི་ནང་ལ་ཟ་ན་འགྲིག་གོ་རེད། འདི་ལ་ཟ་ན་འགྲིག་གོ་རེད། སྒང་ལ་རུམ་ཡོད་རེད། རུམ་ཨེ་འདྲ་དེ་ར་གྲོ་ལོག་པར་བྱ་ག་བྱ་སོ་སོ་སོ། རུམ་ནང་ལོགས་ད་ད་ཧང་སང་རུམ་ནང་ལོགས་དེ་ཡ་སྨྱོན་པ་སྨྱོན་པ། ཨེ་ཁྲའོ་དུ་ག་ནམ་རྒྱུན་གྱི་རུམ་གྱི་བེད་ལོག་པར་བྱ། ཐུང་ངུ་ར་རང་ཚོ། ཝའོ་ལས་ཅོ་ཞིམ་པ་དེ་ཀི་གུ་མ་ལི་ར། མ་དེ་རང་ཚོ་ཧ་ལ་ན། ཀ་ཙ། ས་ཆ་ཆེན་པོ་འདུག་ད་ཡ་ས་ཆ་ཆེན་པོ་འདུག་ཟང་ངེ་ཟིང་ངེ་ཡོད་འདུག་ད། ད་ཡ་རང་རྣམ་པ་ཚོ་ལ་ཡང་དེ་སྤིས་དགོས་འགྲོ་ན་དེ་ཀི་ཀི་ལ་སླེབས་དགོས་འདུག་ར། ཨ་ནི་ཀི་ལ་དེ་ལོ་ལོ་ཅིག་དེ་དེ་སི་ཝོག་འགྲོ་འགྲོ་དགོན་པ་དེ་བྱེད། རི་རོ་ད། ཨེ་འདི་རོ་ཡུལ་ལྗོངས་རོ་ད་འདི་བེ་སི་ཊི་བྱེད་ར། ཨེ་འདི་རོ་རེད་ང་ཚོ་དེ་ལས་རྐང་ཚོ་ནས་ཡ། ཨ་ནི་ཨེ་འདི་རོ་ད་ང་ཚོ་ཀི་དགོན་པ་འགྲོ་ཡ་ར་ཀི་དགོན་པ་ལ་ཅིག་འགྲོ། ཨ་ནི་གལ་སྲིད་རླུང་བུ་ཤུགས་ཆེན་པོ་མེད་ན་ང་ཌྲོན་ཅིག་བཏང་ཡ་ར། གལ་སྲིད་རླུང་བུ་ཞེ་དྲག་ཚོ་སླེབས་ན་ང་ཌྲོན་བཏང་ཐུབ་མ་རེད། ཌྲོན་ཤུཊ་ཅིག་སྙིང་རྗེ་མོ་རྒྱབ་སོང་ད་ཀ་ཙ་ལ་ན། ཚང་མ་བོད་ཀྱི་ཅིག་འདྲ་བོ་འདུག་ད། དགུན་དུས་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། དགུན་དུས་ཁྱེད་ལས་ལྷག་པ་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོས་བཀའ་དྲིན་ཆེ་ཞུ། ང་ཚོའི་སྐུ་མདུན་ཁྱེད་ཉིད་ཐུགས་རྗེ་ཆེ། ང་ཚོའི་སྐུ་མདུན་ཁྱེད་ཉིད་སྐུ་ཚེ་བརྟན། ཁྱེད་ཉིད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། ཟ་ཁང་ཧང་སང་ཡག་པོ་ནང་ལོགས་དྲོ་པོ་ཕྱི་ལོགས་གྲང་མོ་བྱས་ནང་ལོགས་ལ་དྲོ་འདི་ག་ལ། བག་ལེབ་དེ་ཚོ་སྨྱོན་པར་སྨྱོན་པ་ག་ལ་ན་བག་ལེབ་ང་ཨེ་འདྲ་མཐོང་མྱོང་མེད། བག་ལེབ་གཅིག་གིས་གྲོད་ཁོག་རྒྱགས་ཚར་ད་ཨེ་འདྲ་སྦོམ་པོ་འདུག་ནམ་རྒྱུན་ང་ཚོ་གཙུག་ལག་བག་ལེབ་བཙོང་ཡོད་འདི་ལས་དེ་སི་རྒྱག་ག་འདུག་ད་འདི་ཨ་ཊ་བྲའུན་ཨ་ཊ་ཟེར་ར། ཨ་ནི་ཨ་ལུ་དེ་ཞོག་ཁོག་དེ་སི་བ་ན་རྣམ་པ་ཚོ། ཞོག་ཁོག་དེ་དེ་ཡོད་ཡོད་བྲོ་བ་ར་ག་ལ་ན། ང་ཚོ་དེ་ཨོར་གེ་ནིག་གི་དེ་ཨ་ལུ་རུ་འདུག་ཨ་ཡ། ཨ་ནི་བྲོ་བ་ལོགས་ཀ་ཡོད་རེད། དེ་ཁབ་དང་བཅས་མེད་རྒྱུ་ཁོ་རང་གི་ས་བ་སོ་སོ་ཁོ་རང་ཚོ་སོ་སོ་ས་བ་དེ་འདིར་ཟེར་ར་ད། ཨ་ནི་ཏང་ཚང་མ་ལོ་ལོ་ཅིག་དེ་ཡོད་ར། ཨ་ནི་ཁོ་རང་ད་དེ་རིང་ང་ཚོ་ཁོ་རང་གི་ཕ་ཡུལ་ལས་ཁོ་ར་བ་ན་ཀ་ད་ཁོ་རང་གི་ཕ་ཡུལ་སྐྱིད་ཀི་རེད། ཉི་མ་སྐྱེ་དགོན་པ་གྲྭ་བ་ལོ་ཡོད་ར། བོད་བ་ཞིག་གིས། ས་ཆ་འདི་གའི་ཁ་ལག་ཁྱད་ཆོས་གཙོ་བོ་ག་རེ་ཡོད་རེད། ཨ་ལུ་དང་ནས། ཨ་ལུ་དང་ནས། ཨ་ལུ་དང་ནས་ལ། ཨ་ལུ་དང་རྩམ་པ་ལ་དང་། ནས། འདི། རྩམ་པ་དེ་ནས་བཟོ་ར། ཨ་ལུ་དང་ནས་དེ་ས་ཆ་མཐོ་ས་ག་ཚད་ཡིན་ན་བྲོ་བ་ཆེ་ཡ་ཡོད་རེད་ཟེར། ད་ཁོ་དེང་དེ་མག་པ་དེ་ཨེ་ལ་ད་ཁོ་དེ་ལ་ཁོ་ཡོད་ད་ཁང་པ་དེ་ཡོད་ནའོ་རེད་ཁ་ཆག་མ་སི། ཁང་པ་དེ་ལ་ག་རེ་ནའོ་རེད་ནོ། ཁང་པ་ནའོ་རེད་གི་ག་རེ་ནའོ་རེད་ལ་ཡོད། འདི་དེ་སི་མའི་ལིང་དེ་ཡོད་ད། དེ་དེ་ད་ད་ད། All right. अभी हमारा ओनर इस यहाँ की गेस्ट हाउस का ओनर, आपको कुछ कहना है, बोलो। कुछ नहीं, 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 मत नहीं, बोलो। मेरे आपको कैसा लगा, आप बताओ। अच्छा, अच्छा, हमको तो बहुत अच्छा लगा। देखो, हम सब आराम से यहाँ बैठा है, देखो, आराम से अपना घर समझ के बैठा है, चाय, खाना, नाश्ता सब। हाँ। और अगर कोई आना चाहते हैं तो यांगकिल होम स्टे में आ सकते हैं। यांगकिल होम स्टे, वो भी कहाँ है? की के नीचे? की में। की मोनेस्ट्री के नीचे है ना? हाँ। चलो ठीक है। और कुछ क्या कहना चाहता है? और कुछ नहीं। अभी मेरा चैनल में कुछ तो बोलो। Like, comment. हाँ, वही, वही। हाँ। और ऊपर से सब अच्छा है, घर, खाना। Thank you. और फिर आना, फिर आना। और सबको आओ बोला, मेरा व्यूअर्स सबको। जो भी देख रहे हैं इनका वीडियो तो सारे आए हमारे होम स्टे में। हाँ, ये ज़रूर। अब भी बाहर से नज़र वो करेगा। ओके। ཡག་པོ་འདུག་ག་འདི་འདི། དཔེ་མི་སྲིད་ཡག་པོ་འདུག་ན་ཡག་པོ་འདུག་ཁ་ལག་ཚང་མ་ཡག་པོ་འདུག་སྐྱིད་པོ་འདུག་ཁ་ལག་ཟ་ཁང་ཁ་ལག་འདྲ་བོ་དཔེ་ཡག་པོ་འདུག་ཨ་ནི་འགྲོ་ལེ་ཟེར་ལེ་འདི་པ་རེད་ཤག་འགྲོ་ས་ལམ་ཁ་ཁྲིད་ལེ་རེད་དོ། कल रात को है ना, इनका नाम है यांगजोम। यांगजोम जी, कल दिन ना, इनको नींद बहुत अच्छा है बोला। अच्छा, अच्छा है। वैसे इनको नींद अच्छा नहीं आता ना। अच्छा। कल बहुत अच्छा है बोला, कल तो ऐसे सोते थे, सो गए बिल्कुल। अच्छा। है ना? अच्छी बात है। नहीं आए लग रहा है। आए इसका। झूठ बोल रहे हैं। बहुत अच्छा, बहुत अच्छा लगा। अच्छा। यांगजोम होमस्टे, यांगकिल। Welcome to Yonza Homestay. Yangkil, Yangkil. Yangkil. Okay. खाना पीना सोना पूरा अच्छा है। ཡ་ད་བ་ཚོ་ད་ལྟ་ཀིན་ཐོན་ས་ར་ད་ང་ཚོ་མགྲོན་ཁང་ནས་ཐོན་ཚར་ས་ར། མགྲོན་ཁང་གི་ནང་ལོགས་དེ་གང་ཡོད་རེད་ཟེར་དྲན་པ་ཅིག་ཟེར། མགྲོན་ཁང་ཧང་སང་ཡག་པོ་འདུག་ལ་བོད་ལས་ཀའི་འགྲོ་ཡ་བོད་ཀྱི་དུམ་སེ་ར་ཚང་མ་བཏིང་འདུག་ར། རུམ་གཅིག་ལ་མི་བཞི་མི་ལྔ་ཉལ་འདུག་ད་ཨེ་འདི་འགྲོ་རེད་ཟེར་ར། ཌ་བལ་བེ་ཌི་གཅིག་ཨ་ནི་ཟུར་ཕར་ལ་མི་གཅིག་ཚུར་མི་གཅིག་ཨེ་ད་དུང་མི་གཅིག་མི་ལྔ་ཉལ་འདུག་སྒོར་མོ་2000། ཨེ་འདི་རེད་ཤག་རྣམ་པ་ཚོ། ཨ་ནི་དེ་ཀི་དགོན་པ་འདི་ལ་ང་ཚོ་ཀི་དགོན་པ་དེ་ཡོད་རེད། ཀི་དགོན་པ་སྐད་གྲགས་ཆེ་ཤོས་དགོན་པ་རྙིང་ཤོས་ལོ་1000་མང་འགྲོ་ཚར་ལ་ཟེར་ར། ཡ་རྣམ་པ་ཚོ་ད་ང་ཚོ་དེ་ད་ལོ་གསར། ད་ང་ཚོ་དེ་ལོ་གསར་ག་ཚོད་ཅེག་པོ་སི་ལ་ཡོད་རོ། ད་དེ་ནི་མ་ད་ལྟ་དེ་དུས་ཚོད་དེ་ལ་བཏང་གི་འདུག་ད་ད་ལྟ་དུས་ཚོད་དུ་བཏང་གི་འདུག་ད་ད་ལྟ་སྤྱི་ཟླ་6་པའི་གི་ཏ་རིག་དེང་གི་ཏ་རིག་ག་ཚོད་22་རེད། 22་ད་ངས་ཚེ་བཞག་བཞག་རོ། ཏ་རིག་ཧ་མ་སོང་། ཨ་ནི་སྦག་སྦག་བཏང་གི་འདུག་ཨ་ནི་མོ་ཊ་ཡིན་ན་བཏང་གི་འདུག་ཡིན་གཅིག་མིན་གཅིག་ཕོར་ཝི་ལར་སྒོམ་འདུག་ད་མོ་ཊ་ག་རེ་ཡིན་བཏང་གི་འདུག་དེ་རྒྱབ་ལོགས་མོ་ཊ་ཚོ་བཏང་གི་འདུག་ཨོ་དེ་ར་ལ་འོང་སོང་། ཨ་ནི་ལམ་ཁ་རྙོག་དྲ་བྱུང་བ་དེ་ཉིད་ལ་དེ་ཚིག་ཧ་ལོ་རེད། བཏང་གི་མ་རེད་ཞུ་ར། སྦག་སྦག་དེ་མེད་ན་མོ་ཊ་ལུས་འགྲོ་གི་རེད། མེད་ན་རང་འཇགས་འགྲོ་གི་རེད་ལ་ད། ད་ང་ཚོ་དེ་མ་མ་ན་ལི་འགྲོ་ཟེར་ར། མ་ན་ལི་བུ་དེ་བཏང་གི་འདུག་ར། ལམ་ཁ་དེ་སྡུག་ཅག་ར་ས་ནི་སོ་སོ་འགན་འཁྱེར་འདུག་ཡ་མ་ཟེར་གལ་སྲིད་ཤེས་ན་ང་ཚོ་འགན་འཁྱེར་མེད་ལ་ཟེར་འོ་དེར་ཟེར་ར། བཏང་ཡང་བཏང་གི་འདུག་ད་འོ་དེར་ཟེར། འདི་སྙན་ཞུ་རྒྱག་གི་འདུག་ཨ་ནི་ནམ་བར་བྲིས། ཨ་ནི་སྦག་སྦག་ནམ་བར་པར་དང་ཚང་མ་བྲིས། ཨ་ནི་བཏང་གི་འདུག་ར། ཨ་ནི་རེད་ཟེར། ཨོ་ཁེ། འདི་ད་པར་སན་ལེག་དོ། ལོ་གསར། འདི་ཅེག་པོ་སི་ཅེག་པོ་སི། ཡ་རྣམ་པ་ཚོ། ད་ལྟ་ང་ཚོ་དེ་ལ་ཡོད་ར། དེ་ཊོབ་ཊོབ་ལ་ཡོད། ཨ་ནི་དེ་རྣམ་པ་ཚོ་སི་ད་གང་། ཨ་མ་མ་ད་ལབ་དེ། All right. ཨ་མ། ཆུ་གྲང་མོ་གྲང་མོ། ཆུ་ལག་པ་འཆང་སོང་འཆང་སོང་མར་ད། སོ་རྣམ་པ་ཚོ། དཀའ་ལས་ཁག་མོ་ཊར་བྷི་ལོག་བྱས་ལས་ལ་མི་འདུག་ད་དེ་ལ་སྦག་སྦག་ཡག་པོ་ཞིག་དགོས་འདུག་ལས་ད། སི་ཀུ་ཊི་མིན་ན་སི་ཀུ་ཊི་གི་བསྡུར་བི་འདུག་ད། འགྲོ་ཐུབ་ཀྱི་འདུག་ད་ཡིན་ན་དཀའ་ལས་ཡོད་འདུག་སི་ཀུ་ཊི། Oh my god. Seriously. ང་དེ་ནས་རོ་རེད། ཡ། ད་གང་ག་མེད་ཉིན་གྱི་མི་འདུག་ཨོ་ཁེ། ད་ང་ཚོ་ཡར་འགྲོ་ར། གང་ཡར་སྟོན་བ། དེ་ལ་ཡག་པོ་འདུག་ད། ཧང་སང་ཡག་པོ་འདུག་ཨེ་ད་ཁོ་ནི་ཐོག་ཁ་ཐོག་འགྲོ་སྟེ། ང་ཚོ་ཁ་ཏ་ཁ་ཏ་ཕ་གི། ཨ་མ་གི་གང་ཡ་ད་འདུག་ད་ངོ་ནི་སམ། बचाओ बचाओ ལས་ས། མ་ཤོད་མ་ཤོད་ད། ཤོད་མ་མ་ཤོད། ད་ཁོ་དེ་ལ་དེ་གང་ལས་ས་ཅེ་ལ་གང་ལག་པ་འཆང་དགོས་ར། གང་ལག་པ་གཅིག་མ་འཆང་ན་ཡོང་ས་མ་རེད་ད། མར་མར་ཡས་མི་འདུག་ཤོ་ཤོ་ཤོ། ཨོ་ལེ་ལེ་ཤོ། ད་འདི་རི་འདི་ལ་ཟེར་ཙ་འདི་ལས་རི་སྒང་ལ་ཡ་གང་ཡོད་སེམས་པ་ད་འདི་དུས་ཚོད་འདི་ལ་ཡ། ཨོ་སི་ཊེ་ང་ཚོ་འདི་སྦག་སྦག་ཐར་ས་གཞན་པ་ད་ནམ་རྒྱུན་འདི་དུས་ཚོད་འདི་ལ་ཡ་འདི་མོ་ཊ་ཐར་གི་མ་ལ་ཟེར་འདི་ནི་མ་མོ་ཊ་བཏང་གི་མི་འདུག་ཕོར་ཝི་ལར་གཅིག་པུ་བཏང་འདུག་ཟེར། ཧ་ནས་མ་ན་ལི། མ་ན་ལི་དེ་ནས་མར་འགྲོ་གི་འདུག་དེ་ནས་ཕར་ང་ཚོ་ད་ཆ་འཐུང་བ་འགྲོ་ཡ་ར། དེ་རྣམ་པ་ཚོ་བ་སི་དུ་ད། ད་འདི་ལ་སི་ས་རེད་ལ་སི་འདིར་ཆ། ད་ཤོ་ད། ད་ལྟད་མོ་ཡོད་རེད། ད་ང་བོད་སླེབས་ཚར་ད་བོད་ལ། ངེད་ཀྱི་བིར་ནི་ར་བིར་ནི་ཟེར་ངས་འདི་ཁྱིན་འདི་ད། ཨ་ནི་རྩམ་པ་རྩམ་པ། རྩམ་པ། ད་དེ་རྩམ་པ་གཏོར་ཡ་ཏོ་ར་མ་སི་ར། བོད་ས་མཚམས་ལ། དེ་ལ། ཀུན་འཛོམས་ལ་ལ་བསང་གསོལ་བཏང་སོང་མ་རེད། ཤོ། བསང་གསོལ་གཏོར་བས། ཁྱོད་ཚོ་ན་གཅིག་པར་ལ་སོང་། སོ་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 སོ། ལྷ་རྒྱལ་ལོ། བོད་རང་བཙན་མགྱོགས་པོ་ཐོབ་པ་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། སེམས་ཅན་ནད་མེད་ཚེ་རིང་བདེ་བ་ཤོག་བར་ཆད་མ་ཡོང་ཤོག་ད་ལབ། ད་དེ་བྱ་ཆོག་ཕན་འདུག་དེ་ལ་བསང་ར་བྱ་དོ། བསང་ཤུག་པ། དར་ལྕོག་དེ་བྱ་ཆོག་ཟེར་ཏེ། དར་ལྕོག་དེ་བྱ། དར་ལྕོག་ལྟ་ས་འགྲོ་དེ། བོད་པ་ཡོད་རེད་ལབ་ཞུ། ཏི་པེ་ཏི་དར་ལྕོག་རེད། ཨོ་ཡ་ད་དེ་ལ་མཆོད་རྟེན་འདུག་ད་ཁོ་བཏང་ས་འདུག་གར་ས་འདི་ལ། ཀུན་འཛོམས་ལ། ཀུན་འཛོམས་ལ་ཡིན་ན་ཅི་ལ་ཡིན་ད་དེ་ལ་སི་དེ་འདིར། ད་ལ་ཐ་ལ་ཐོ་ཤུ་ཙི་དོ། ཁོ་རང་ངོ་ནས་དྲོ་ནས་རྒྱལ་གཞི་ཞུ་བ་དེ་ད་ལ་རྒྱ་ཞུ་བ་ཡོད་ས་རེད་ཤག་ད་དེ་དར་ཆ་ཁྱི་ཁྱི་ཡ་རེད་ཤག་ད་འདི་རིན་ཐུ་ཤ་དེ་འདི་རེད་འདི་སེང་རྒྱལ་ཏགས། ཨོ་ཡ་དཔེ་སྐྱོར་ལོ་དཔེ་རང་བཙན་གཙང་མ། བོད་ཀྱི་བསམ་དོན་ག་ཡ་རང་ས་དེ་དེ། བོད་ཀྱི་བསམ་དོན་འགྲུབ་པར་ཤོག་བདེན་མཐའ་མཉམ་དུ་གསལ་བར་ཤོག་ས། སོ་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 སོ། ར། པར། ཆུ་བཟང་ནང་ཁྲི་ཧོས། ཨོ། ཡ་རང་ས་མགྱོགས་ཐོག་ཤོག་ད་མགྱོགས་པ་འདུག་ཨ་གི་འདི་ཀ་ཡ་ར། འདི། བསང་དེ་རྩམ་པ་དེ་བྱ་ཡོད་ར། བསང་གསོལ་དེ་བྱ་ད། བོད་དར་ཆ་དེ་ངས་ཀ་རི། ནང་ནས་མ་དེ་ཁྱིན་ལེ་ད། བིར་ནས་དེ་གེ་དེ་ཁྱིན་ལེ་ད། ཀུན་འཛོམས་ལ་ཀུན་འཛོམས་ལ་ལ་འགྲོ་དཔེ་མི་སྲིད་དཀོན་པོ་ར་ད། ཡིན་ན་ཡང་དེ་ང་ཚོ་འགྲོ་ད། ཧའི་སི་དེར་ས། ཡ། ཨ་ནི་ང་ཡི་ཡུ་ཊུབ་པར་ངེད་ཀྱི་ང་ཚོ་ཆ་ཚང་95གི་སབ་སི་ཀ་རའི་བར་ཚང་མ་ལ་ནད་མེད་ཚེ་རིང་བདེ་བ་ཤོག་ད་སེམས་ཅན་ཐམས་ཅད་ལ་ནད་མེད་ཚེ་རིང་བདེ་བ་ཤོག་རླུང་རྟ་དར་བ་ཤོག་ཁ་བཏགས་དེ་ཡོང་གི་རེད། ཁ་བཏགས་དེ་ཡོང་གི་རེད། སོ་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 དགྲ་ལ་སོ་ཕ་ལ་སོ། ཡ་ད་ང་ཚོ་འགྲོ་ད་མི་ན་དེ་མགྱོགས་མགྱོགས་ཐོན་འགྲོ་བྱེད་པ་ཡང་གང་ཉན་པའི་སར་བྱ་བ་དང་གང་ཉན་ན། ཡ་རྣམ་པ་ཚོ། ད་དེ་དེ་ལས་རང་གཞས་ཅིག་དྲན་པ་སོང་སྟངས། གཞས་དེ་ཡོ། ང་ཧེ་གཅིག་གི་མི་འདུག་ང་ཧེ་གཅིག་གི་མི་འདུག་ས་ཆ་དེ་ལ་ག་འདི་ལས་ང་རང་ཧེ་གཅིག་གི་མི་འདུག་གང་ནས་ལེར་དེ་ནི་མ་ལེར་ད། ཧང་སང་གི་ཐོ། ཡའི་ཐོ། OMG། ཡུལ་ལྗོངས། This is the view. ད་འདིར་ད་བིའུ། ཡུལ་ལྗོངས་ལ་ཡོད་དོ། བྱེ་མ་ང་ཚོ་ཚང་མ་གཉིས་ནི་ང་ཚོ་ལ་ཚང་མ་འཛུམ་མར་བྱ། ད་དེ་ལས་ས་ཅི་ལ་གཞུང་མ་ནི་ང་བིའུ་བིའུ་ལ་ཉུང་གུ་ད། ད་འདིར་ད་བིའུ། བིའུ་བིའུ་ལ་ཡོད་དོ། རྣམ་པ་ཚོ་ཡོང་ཐུབ་ན་ཡག་པོ་འདུག་སོ་སོ་སོ་གུང་སེང་ཡོད་ན། ཉི་མ་གཅིག་གུང་སེང་ན་ཏག་ཏག་ད་རང་ཚོ་རྡ་རམ་ས་ལ་ཡིན་ན་རེད། མ་ན་ལི་ཡིན་ན་ཨོ་ཕིས་བཟང་ག་རེ་ལས་ཀ་བྱེད་ན་རེད། ད་ཉི་མ་གཅིག་གུང་སེང་ལ་ཉི་མ་གཅིག་ན་ཊེ་ཀིང་བྱེད་ཀྱི་འཁྱམ། བོད་ས་མཚམས་རྒྱ་གར་པཱས་པོར་ཡོད་ན་འགྲོ་ཡ་ཡོད་རེད། མེད་ན་བི་བོད་བུ་དུ་རྐང་ཏི་སི་ཨེ་འདི་ཀློ་སི་བྱེད་ར་ཡོད་རེད། ཚང་མ་སྐོར་ར་ཡོད་དམ་ཨ་མ། ག་ ག་བ་ག་ས་ནས་སིམ་ལ་ནས་ཚེ་ཕ་ནས་ཚེ་ད་ང་ཚོ་མ་ན་ལི་དེ་ཨན་དེ་སྐོར་གན་ལོར་དེ་བིར་ཆོ་ནས་པུ་ར་སྐོར་གན་ལོར་ཨན་དེ་རེད་ད་ད་བ་ཚ། འདི་རེད་དེ་ད། Scooty versus Royal Enfield. Royal Enfield. ཨོ་ཁེ། ད་ང་ཐར་སོང་། དཀོན་མཆོག་བླ་མ་ལ་ངས་ཟེར་སོང་། ང་ཚོ་ནང་འདུག་ས་ཡོད་ནོར་འདུག་ཇོ་རིན་པོ། ཨོ་ཁེ། ཀྱེ་ཀྱེ་ནང་། ཨ་རེ། ང་ཡང་ཧང་གོ་ཏེ་སློབ་པ་ཆ་ཐུབ་ཡིན། ད་ཀོ་ཀ་གོས་ཐུང་ཕུར་སློབ་པ་ཆ། གོས་ཐུང་དང་ཧང་གོ་དང་ཆ་ཚང་སློབ་པ་ཆ། ཆུ་ཡི་ཤན་ཙོག་ལེ་ས་ཧོབ་ག་ལ། འོ་དེ་རེད། ཡ་ད་ང་ཚོ་ད་ལྟ་དེ་ལུང་པ་ཡིན་དེ་ཅིག་ལ་ས་ཧང་པ་ཁོ་ལེས་ཁོ་ལེས། དེ་སི་བྲེག་ཆེ་ར་བྲེག་ཆེ། ཆ་སོང་ཞིམ་པ། ཐ་ནས་ཅི་ཐོན་ནས་ཅི། དཀྱིལ་ནས་དཀྱིལ་ཐོན་ནས་ཆེ་ད་ལྟ་བར་དུ་ཆུ་ཚོད་ག་ཚོད་འགྲོ། ཆུ་ཚོད་45་འགྲོ་ས་ཡིན་ཟེར་ད་ར། ཆུ་ཚོད་45་འགྲོ་ཡིན་གྱི་ད་ཡིན་ན་ཡང་། ཆ་སྐབས་ཆེ་ར་མ་ཚད་ལམ་ཁ་ཚང་མ་འདིར་ཟེར་སྟོང་པ་སྟོང་རྐྱང་། ཁྱི་ས་ལམ་ཁ་ལ་སྣུམ་རྫོ། སྦག་སྦག་འཕྲོ་བརླག་འགྲོ་ན་མྱངས་ས་སོ་ལས་ས་མར་ད། ཕོན་དེ་འགྲོ་མ་ནེ་ཊི་ཝརཀ་མི་འདུག་ཕོན་ནས་མི་འདུག་བསམ་ནང་ད། སོ་སོ་རོགས་པ་དེ་ཚང་མ་མཉམ་འགྲོ་འདུག་ད། ཁ་འཐོར་ཆེ་ར་ཨ་ནི་མྱངས་ད་ནི། གཅིག་འཕྲོ་བརླག་འགྲོ་ན་སྦག་སྦག་བས། ནེ་ཊི་ཝརཀ་མི་འདུག་སྣུམ་མི་འདུག་མེ་ཀེ་ནིག་མེད་ཨ་ཚར་ད། ཨོ་དེ་ར་ད། ད་ང་ར་སྣུམ་དུ་རུ་དེ་ཡ་ཅོ་ད་མ་ནི་ལེ་ལེ་གོར་ཚར། ང་ཚོ་ལམ་ཁ་ནོར་གྱོད་འགྲོ་ཙན་དར་ཏལ་ཚུར་འགྲོ་ད། ཀི་ལོ་མི་ཊར་ཚུར་ཡོད་དེ་རྐང་གཅིག་མ་ཚང་མ་སོང་། ཤ། ལམ་ཁ་ནོར་ཚར། All right. Okay. Oh my God. Oh. MG. འདི་ལ་སིག་ནལ་མི་འདུག་ཊ་ཝར་མི་འདུག་མོ་བལ་ག་དེ་ཡོད། ཨ་མ། འདི་འདྲ་ཞིག་ལམ་པ་འགྲོ་ལམ་ཁ་ཚེ་དང་། ཨོ་ཁེ་རྣམ་པ་ཚོ། ད་ང་ཚོ་གཉིས་ཆ་དེ་པེ་ཊྲོལ་རྫོགས། ཁོ་བ་ཅེ་ཏེ་མི་ཁོ་དེ་རྫོགས་ངས་ཅེ་རྫོགས། ད་བུ་ལེཊ་ལ་དེ་སྣུམ་ཡོད་རེད། ད་ང་ཚོ་དེ་ནས་མ་སྟོན་ཡ་ར། ད་བ་ཧ་ལས་ད་བ་ར། བུ་ལེཊ་གྱོང་ཡོད་མ་རེད་ལས་བུ་ལེཊ། ཨོའི་ཁོ་ཨེ། ཁ་ཆེ་ད་ཡ་ཡ་དྲིན་ཁ་ཆེ། མ་སི་མ། པེ་ཊྲོལ་རྫོགས། པེ་ཊྲོལ་རྫོགས། སྣུམ་རྫོགས་སོང་ལེ། ད་ང་ཚོ་པེ་ཊྲོལ་པམ་ལེ་པེ་ཊྲོལ་པམ། ང་ཚོ་གཉིས་ཆ་གི་དེ་གི་དམ་རེ་རེ་ཐོ་བ་ཁྱེར་དང་གཉིས་ཆ་འོ་དེ་ལམ་ཁ་ལ་ཡིན་པ་རྫོགས་ཟེར་ག་ལ་ང་ཚོ་དེ་ དཀྱིལ་ནས་ཡར་སླེབས་ར། འོ་དེ་ནང་འདུག་འདུག་ཧ་ལ་འདི་ལ་ཁ་ལ་པེ་ཊོལ་པམ་འདུག་མ་ནས་རང་ཚོ་དཀྱིལ་ནས་ཡར་སླེབས་དུས་ཙམ་པ་ཀུན་འཛོམས་ལ་ལ་ཡ་དུ་མ་ཡོང་ན་ཡག་པོ་འདུག་ག་ཅི་ལབ་ན་པེ་ཊོལ་པམ་མི་འདུག་ལམ་ཁ་ཡོད་འདུག་ཅེས་ཧང་སང་འདུག་ཅེས་འདུག་ཨ་ནི། དེ་ང་ལས་དེ་སྒོ་དང་ང་སྣུམ་རྫོགས་ས། དེ་ང་རྫོགས་འགྲོ་གི་ར་ནི། ང་ཚོ་ཡིན་ཆ་ཆ་ལེར། ད་ལེ་འགྲོ་ད་ལེ་འགྲོ། པེ་ཊོལ་པམ་ལས་པེ་ཊོལ་པམ། བུ་ལེ་ཊི་གི་དེ་ཊེང་ཀི་ཆེན་པོ་ར་འོ་དེར་ད་ང་ཚོ་ཅིག་ཡོད་མ་རེད་ད་ཀེ་པེ་སི་ཊི། ཀོ་དེ་འོ་སི་མང་པོ་འདུག་འདུག་ར། ད་ཨེག་ཊི་བ་ཅིག་ས་འདུག་འདུག་ཕུལ་ཚོ་ར་སྒོར་མོ་400་སྐྱེ་ཕུལ་ཚོ་འགྲོ་འདུག་ནས་ཨེ་པྲི་ལ་ཟེར་དུས་སྒོར་མོ་500་ཕུལ་ཚོ་འགྲོ་འདུག་ལི་ཊར་གཅིག་ཏིས་ཁྱེར་བ་ཚར་འདུག་ས། ད་ང་ཚོ་ཁོག་སར་སླེབས་འགྲོ་ཡ། ཁོག་སར་སླེབས་ལ་ཡོད་ཨེ་དགོས། ཨ་མ་མ་ང་ཚོ་སྐྱེས་པ་དང་ལྐུགས་དང་ཚང་མ་འདུག་རྒྱལ་ནམ་ང་འདི་འདུག་ད་ལམ་ཁ། ལེམ་འགྲོ་རུ། ལམ་ཁ་འདུག་ས་ཧ་དང་པོ་རེད། ཀ་ད་ད་ཀ་ད་ལ་ད་ལམ་ཁ་འདུག་ལམ་ཁ་དུ་སྐྱིད་ཤོས། འཕྲོད་བསྟེན་ཡག་ཤོས། ཕྱི་མ་ནས་འདི་ནས་འགྲོ་བ་མི་འདུག་ད། དམིགས་བསལ་གྱི་སི་ཀུ་རི་ཊི་བཏང་ཡོད་ན་ཁྱོན་ནས་མ་འགྲོ། ཨོ། ཨོ་ཡ། བུ་ལེ་ཊི་འགྲོ་ན་འགྲིག་གོ་ར། བུ་ལེ་ཊི་འགྲོ་ན་འགྲོ་སོང་ན་འགྲིག་འགྲིག་འདུག་ན་དཀའ་ལས་འདུག་ད། ད་ཁོ་ཚོ་བག་པོ་ཚ་བ་རེད་ན་ཡོད། སྐད་ཆ་མི་འདུག་ཁོ་དཀའ་ལས་འདུག་ལ་སོ། ད་ང་ཚོ་སི་ཀུ་ཊི་རོ་ན་དེ་དཀའ་ལས་པོ་ཆེ་འདུག་ག་ལ་ལམ་ཁ་ཡོད་འདུག་ཟེར་ཐམ་སེང་རང་ཚོ་སི་ཀུ་ཊི་གི་ནི་འདི་ལ་ང་ལས་མར་ས་ཀུན་འཛོམས་ལ་དང་འདི་ཡོད། རང་ཚོ་ལྟ་བུ་སྐྱིད་དགོན་པ་རྗེས་ར་ཨ་ནི་བེག་ཊུ་ཕར་འགྲོ་ད་གོན་ལེ་ར་འོ་དེ་མ་འགྲོ་ད། ང་ཚོ་དེ་ཕ་ནས་ལྟ་བུ་དང་སྐྱིད་དང་དེ་ནས་མ་ཤ་ད་ཚུར་ལ་ད་དེ་ཡོན་ད་ཁར་ཁོག་སར་ཨ་ནི་མ་ན་ལི་ཨ་ནི་བིད་རེད་ཙི་རྒན་པ་སྐོར་ར་གཅིག་ཚང་མ་རྒྱག་སོང་ཟེར་ར། ད་རྒྱག་རྒྱག་ཐུབ་ཚར་ད་ཡིན་ན་དཀའ་ལས་ཡོད་འདུག་ཨ་མ་མ། དེ་རིང་གི་ཉི་མ་དེ་ད་དུར་པའི་དེ་རིང་དངོས་གནས་སུམ་སྐྱིད་དགོན་པ་གནས་ཆེན་ཡོད་དེ་ཆ་ཟེར་ང་ཚོ་འདི་མ་རེད་ཟེར། དཀའ་ལས་ད་ཟེར་དངོས་གནས་སུམ། རང་ཚོ་སི་ཀུ་ཊི་ན་མ་ཡོང་ན་ཡག་པོ་འདུག་བུ་ལེ་ཊི་ན་ཤོག་ཡིན་ན་ཡང་ལམ་ཁ་སྡུག་ཅག་འདུག་ད་ཡང་གྲོགས་མོ་གཉིས་ལབ་དགོས་ར། ལམ་ཁ་སྡུག་ཅག་འདུག་ཧང་སང་སྡུག་ཅག་འདུག་ཨ་ནི་ཡང་ཨེན་ཇོའི་མེན་ཊི་སོ་སོ་ཡང་དཀའ་ལས་རྒྱག་ཡིན་ང་ཨེ་ཝེན་ཅར་བྱེད་ཨེ་ཝེན་ཅར་བྱེད་ཡིན་ལ་ན་འདི་ཤ། ང་ཚོ་ལམ་ཁ་ཕ་ནས་ལས་རེད་ཅན་དར་ད་ལས་ད། ད་ད་ད་འགྲོ་ཡག་པོ་ཉོབ་སི། ག་ལ་ནས་གོ་ད་མགྱོགས་པོ་མ་ལོན་ནས་ད་འོ་དེ་རི་སྒང་ལ་ཆར་པ་རྒྱག་ན་གངས་རྒྱག་དོ། འོ་ཅི་ནས་ང་ཚོ་མགྱོགས་མགྱོགས་མ་ཐོན་ཚེ་རྒན་པ། ད་ང་ཚོ་ཁོག་སར་སླེབས་འགྲོ། ཁོག་སར་སླེབས་ལ་ཀི་ལོ་མི་ཊར་15་བཟོས་ས་རེད། ཨོ་མའི་གོཌ། ད་ཅིང་དེ་ཆར་པ་རྒྱག་ཟེར་ཡང་དེ་བྱས་འདུག་གོ་ན་སི་ང་ཚོ། ཨེ་ཝེན་ཅར་ཨེ་ཝེན་ཅར་རེད་ད་ཡང་། དུར་དུ་དུར་པིས་ང་ཚོ་ད་ཧང་གོ་ད་པུ་ར་ལམ་པ་ཆ་སང་གོ་དུག་ལོ། ད་ཁོང་ཚོ་གཉིས་ཆ་ད། དེ་ཚོ་ཕྱེད་ཀ་ཕྱིན་པ་དེ་རེད་འདུག་ཕྱེད་ཀ་ཕྱིན་པ་ཞིག་རེད་ཟེར། འདི་ལམ་པ་རེད། ཧང་གོ་པུ་ར་ལམ་པ་རེད། ཀུན་ཆེན་ལམ་པ་རེད། ཨ་ནི་ལམ་མ་ཅེ་དུག་ལོ། པུ་ར་ཧང་གོ་པུ་ར་ལམ་པ་རེད། ཁ་ཅིག་ལ་ན་དེ་ལ་ཆུ་ཡོད་ལི་འདུག་ར། ལམ་ཁ་དཀྱིལ་མ་ལ་ཆུ་ཡོད་ཆེན་པོ་ཆེན་པོ་ད་གོམ་པ་གོམ་པ་མ་ཚུགས་རང་ཚོད་ཐུག་ངེད་ཚོ་ཡོད་མང་པོ་ངེད་འདི་ཕྱིན་པ་ཊྲའི་ཅིག་མ་ཚོད་ཅིག་ཡ་ལཱ་སི་ལ་ཐེབས་ཆག་ཅིག་ཆགས་ད་དེ་ཙམ་བཏང་ཉོབ་ད་ནི་ངས་ཡ་མེད་བཏང་ཡིན་པ་ཨེ་འདི་རོ་རེད་ད། ཏང་ཚོ་མ་ན་ལི་ལི་ར་ནི་ངས་སྟོན་འོ་ར། ཨོ་སི་རེད། ངེད་ཀྱི་འདི་ཀ་རིམ་པ་དེ་ཅར་ཇར་པོ་ཡིན་ཏེ་ཅར་ཇར་པོ་ཡིན་ཏེ་ཡག་པོ་ཆགས། གོ་པུ་རོ་ཅར་བྱས་འདུག་མོ་བལ་ཅར་བྱས་འདུག་ཧང་སང་ཡག་པོ་ཆགས། འདི་མེད་ན་ཉག་ད། འདི་ལ་གཉིས་ནི་ཁོ་རང་སིག་ནལ་ལིང་འདུག་འདི་ཡོད་ལ་སིག་ནལ་ཅིམ། ཀི་ནི་ཆེ་ཡ་ལེར་ཁ་ལིག་ལ་སིག་ནལ་པུ་ར་ལགས། ང་ཚོ་ད་དེ་རིང་ཉི་མ་ཉིན་གང་ནེཊ་མེད་གི་དེ། ཉག་རེད་ད། འདི་རེད་ཞུ་མོ་ནི། ཨེ་མར་ཇེན་སི་ཀོལ་ལ་ནི་ག་གུ་བྱེད་མི་འདུག་སྦག་སྦག་འགྲོ་དུས་སུ་མི་མཉམ་དུ་འགྲོ་རེས་བྱེད། ཨ་ནི་ཁྱེད་མར་ད་ངས་བྱེད་དེ་བླུག་ར། ང་ལས་བླུག་ར། ཨེ་གམ་སི་བླུག་འགྲིག་གོ་ར། ཁྱོད་བླུག་ཡ་ག་ཡོད་རེད་ད། ཁྱོད་ལ་ད་ག་ཚོད་འདུག་དེ་ནས་ང་འགྲོ་དགོས་མ་རེད་ཆོར། དེ་ལས་འགྲོ་དེ། ང་ག་ས་ད་ཡོད་མར་ད། ཁྱོད་ཚོ་གི་སབ་སི་ཀ་རའི་བར་སོ་བསླབ་བྱ་འདྲ་རྒྱག་ན་རྒྱག་མ་གཏོགས། ཁོ་དེ་རིང་ལག་འདུག་ད། ཁོ་པེ་ཊོལ་བཏུང་ཡིན་ན་དེ་རིང་། ད་ཁྱོད་ཐ་མག་བཏུང་ད་ཡ་འབར་གི་རེད་ན། ཡ། དང་པོ་ཉིད་ཁྱོད་སྣུམ་ད་གང་ག་ཚོད་འདུག་སྣུམ་དེ་མ་ར་ཡ་སྣུམ་ད་ས། སྣུམ་འདུག་ད་ད། སྣུམ་ད་ཁྱོད་ལ་ཡིན་ན། ཆེ་དེ་གི་ཡ། པེ་ཊོལ་ཡ་ཆེ་དེ་གི། ཆེ་དྲགས་རང་དེ་རེད། ཆེན་པོ་རང་དེ་ཆེ་ཆེ་ཆེ་རང་དེ་ཞིག་མང་པོ་ད་གི་ཐ་མག་མ་བཏུང་བ་ཅིག་དེ་པར་གི་རོ་དེ་མང་པོ་དེ། ཡ་ཤོག་ཤོག་ཤོག་ནི། ཡ། སྦག་སྦག་ཆགས་དེ་ཆགས་རོ། ཤོག་ཤོག་ལ། དེ་སི་མ། ཨོ་དེ་སི། ཨ་ལེ་ལེ་དེ་སི་དོ། ནས་དེ་ངས་བཤད་ཆོག་ད་ཁོ་སྣུམ་བླུག་སྟངས་དེ་ཁོ་ལབ་དགོས་ལ་ཞུ་མ་རྣམ་པ་ཚོ། ཡར་མར་འགྲོ་དུས་ཙམ་པ་ཡ། པའིབ་ཅིག་ཉིན་ཁྱེར་རོགས་གྱིས། པའིབ་འདི་མ་རེད་ད། པའིབ་ཞིག་མ་ཡག་ག་ཞོར་རེད། ཨོ་ན་ནི་ང་ད་ཡ། ང་ཚོ་དུས་ཚོད་ད་ལྟ་ཨེ་མར་ཇེན་སི། ཨེ་མར་ཇེན་སི་རེད་ད། ཨེ་མར་ཇེན་སི་ང་ཚོ་ཡོད་ཟེར་རེད། བུ་ལེ་ཊི་འདྲ་བོ་ནི་དངོས་གནས་གྲོད་ཁོག་ཡོད་ཆེན་པོ་འདུག་ན་ག་ཚ། ཨ་མ་སྒོར་མོ་1000་གི་འཛུགས། ང་ཚོའི་སྦག་སྦག་ཡོད་མ་རེད། སྒོར་མོ་300་གི་འཛུགས། འདི་མགྱོགས་པོ་ཡར་སྟེར་ཧོ་ཟེར་ན་ཞེ་མོ་ཁོ་འདི་ཆ་རེད། འདི་ཆ་རེད། གང་གི་ཕ་ཡོག་གི་ཐག་ཅིག་ཁྱེར་སོང་། ཡ་ད་ཊིག་ཊིག། པའིབ་སྦོམ་ཐོན་ཟེར། ཕ་ཡུལ་མི་རེད། ཕ་ཡུལ་མི་བྱེད་སྟངས། སྣུམ་ཐོན་ཡོད་ས། ད་ལེ། ཡ་ད་འདི་ལུས་སོང་ད་འདྲི་རེད། ད་འདི་ག་འདི་ཁྱེད་རང་བཏུང་འདུག་འདི་པའིབ་དེ་རེན་ཇོ་རེད་ཤག་འདི་པའིབ་དེ་རེན་ཇོ་རེད་ཤག་རེ་གི་ནི་སུམ་དབུགས་དང་། འདི་དེ་མགྱོགས་པོ་འདུག་ཟེར། དེ་དབུགས་ཀྱི་ཐག་གི་རེད། འཇའ། པའིབ་རེན་ཇོ་རེད་ཟེར། བྲིས་ཡོད། ད་དེ་རྒྱབ་ལོགས་མོ་ཊ་ལུས་དེ་མཐོང་དེ། མོ་ཊ་ཡིན་དེ་ཁར་ཁོར་བསམ་སྟངས་དང་། མོ་ཊ་ལ་ཡག་ཤོས་སྦག་སྦག་ཟེར་བུ་ལེ་ཊི་ཡག་ཤོས་རེད་ཤག་ཡིན་ནའི། ལམ་ཁ་སྡུག་ཅག་འདུག་སྟེ། དྲང་པོ་རང་ཡ་བྱས་ན། ལས་པེ་ཊྲོལ་པམ་འཛུལ་ཁར་ཤོག་ལས། Petrol up. चाहिए तो। Oh, thank you so much. ཁོ་རང་ཚོ་རོགས་པ་ཡག་པོ་བྱས་སོང་། Thank you so much. Thank you, thank you so much, भैया. दोनों खत्म। ཁོ་རང་ཧང་སང་རོགས་པ་ཡག་པོ་བྱས་སོང་། Thank you so much, thank you. Radhe Radhe, Radhe Radhe. དེ་མཐོང་ས་ག་དེ་ཡག་པོ་དེ། ཕ་ནི་ལི་ད་གི་གཅིག་མ་ར་ལ་ཡ། ཡ་འདི་ལུས་འདི་ལུས་ཤ། ཡ། All right, རྣམ་པ་ཚོ། Okay, go, སྣུམ་བླུགས།